བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་12དང་། ཕྱི་ལོ་2017ལོའི་ཟླ་བ་3པའི་ཚེས་པ་9གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དབུ་བརྙེས་ནས་ལོ་ངོ་21འཁོར་བའི་མཛད་སྒོ་བསྐྱངས་པའི་སྐོར་དང་། བཞུགས་སྒར་དུ་ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་གྱི་སྲིད་འཛིན་ཌོག་ཊར་ཨར་ནོ་ཀོམ་པ་ཆིར་མཆོག་གིས་གསར་འགོད་ལྷན་ཚོགས་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྐུ་ཚབ་ངོས་ནས། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ལ་བློ་འཚབ་ཤུགས་ཆེ་བཏོན་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་རྣམ་གཉིས་དཔལ་ས་སྐྱའི་ཁྲི་རབས་42པའི་ཁྲི་འདོན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ཐའེ་ཝན་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་འགྲེམས་སྟོན་ཞིག་འགོ་འཛུགས་གནང་བའི་སྐོར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་ཁེ་ན་ཌར་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་དང་། དབྱིན་ཡུལ་གྱི་ནོར་ཧེམ་ཊོན་གྲོང་སྡེ་ཚོམས་ཆེན་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ད་རིང་ཚེས་པ་9འི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དབུ་བརྙེས་ནས་ལོ་ངོ་21འཁོར་བའི་མཛད་སྒོ་བསྐྱངས་ཡོད་པ་རེད། མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྐུ་མགྲོན་རྣམ་པ། ལྷོ་ཊི་རོལ་གྱི་སྲིད་འཛིན་གྱིས་དབུས་པའི་ཕྱི་རྒྱལ་སྐུ་མགྲོན་ཁག་ཅིག་གཞན་ཡང་རིག་གཞུང་གཅེས་སྐྱོང་ཁང་གི་འགོ་ལས་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོར་གླིང་རིག་གཞུང་གཅེས་སྐྱོང་ཁང་གིས་ལོ་མང་རིང་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐད་ཞབས་འདེགས་ཧུར་ཐག་བསྒྲུབས་ཡོད་ཅེས་བསྔགས་བརྗོད་མཛད་པ་དང་ཆབས་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་ཟེར་བ་དེ་གཙོ་བོ་སློབ་སྦྱོང་བྱས་ནས་གནང་དགོས་ཅེས་བཀའ་ཕེབས་ཡོད་པ་རེད། ང་ཚོ་བོད་མི་བཙན་བྱོལ་བ་ཆགས་ནས་ཅིག་བཙན་བྱོལ་བ་འདྲ་འདྲའི་ནང་ནས་ཅིག་ཕལ་ཆེར་ཅིག་མི་འདྲ་བ་ཅིག་ཨ་ནི་སོ་སོའི་མི་རིགས་ཀྱི་ཨ་ནི་རིག་གཞུང་གོམས་གཤིས་དེ་གའི་རིགས་བོད་ཀྱི་རྒྱུན་འཛིན་ཙམ་བྱས་པ་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་སྤྱི་ལ་ཡིན་ནའི་ག་ལ་གང་འཚམ་གྱི་ཅིག་ཕན་ཐོགས་བྱེད་ཡག་གི་ཅིག་ག་ཚོད་ལེགས་སྐྱེས་ཟེར་ནས་མི་འདུག་དེ་འདྲ་ཅིག་ང་ཚོ་བྱས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། དེའི་ནང་ལ་ཡ་ད་གའི་ཨ་ད་སྒྲིག་འཛུགས་འདི་གའི་བྱས་རྗེས་ངེས་ཅན་བཞག་ཡོད་རེད། དེ་རྗེས་སུ་ཡི་རང་བྱེད་ཡ་བྱས། ཨ་ནི་དེ་འདྲའི་གི་ད་བྱས་རྗེས་དེ་འཇོག་མཁན་གྱི་གྲས་ད་མང་པོ་ཅིག་ད་མིང་ཙམ་ཞིག་ལྷག་པ་མ་གཏོགས་འདས་གྲོངས་ཟིན་པ་རེད། ང་དེ་ཡང་རྟག་པར་དེ་དྲན་ཡོང་གི་ཁ་སང་དཔལ་རྡོར་ལགས་ས་མར་བས། སྙིང་རྗེ། འོ་ད་དེའི་བཟོ་འདྲ་དེ་འདྲའི། ཅིག་ད་ག་ནང་བཞིན་གྱི་ལྷ་བྲིས་པའི་ད་འགོ་ཁྲིད་དེ་དང་ཁོང་ཚོ་འདྲ་མང་པོ་ཅིག་ད་མིང་ཙམ་ཞིག་མ་གཏོགས་འདས་གྲོངས་ཟིན་པ་རེད། འོ་དེའི་དེ་ད་ལོ་མང་དཀའ་ལས་བརྒྱབ་ནས་ཅིག་བྱས་རྗེས་བཞག་པ་དེའི་དེ་ང་ཚོ་དྲན་གསོ་བྱེད་དགོས་ཡ་རེད་ཤག་ཨ་ནི་སྨོན་ལམ་རྒྱབ་ཡ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959ལོར་གང་ཉིད་ཀྱིས་དབུས་བོད་མི་ཚོ་རྒྱ་གར་དུ་བཙན་བྱོལ་ལ་ཐོག་མར་འབྱོར་སྐབས། ལོ་ངོ་སྟོང་ཕྲག་རིང་གི་ལོ་རྒྱུས་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་ཡོང་ཐབས་སུ་གྲྭ་ས་དང་བོད་པའི་སློབ་གྲྭ་ཟུར་འཛུགས་གནང་བའི་བརྒྱུད་རིམ་ཁག་ངོ་སྤྲོད་མཛད་ཅིང་། ད་ཆ་འཛམ་གླིང་འདིའི་ཐོག་སེམས་ཁམས་རིག་པ་དང་སེམས་ཁམས་འཕྲོད་བསྟེན་ཐོག་ལ་ཚན་རིག་པ་གཙོ་བོ་གྱུར་པ་རྣམས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པའི་དུས་སྐབས་འདིར། ང་ཚོ་བོད་པ་ཚོའི་ངོས་ནས་རང་ཉིད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་གཅིག་པུ་མ་ཡིན་པར། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པ་དང་། ཚད་མའི་གཞུང་དག་ནང་བཞིན་ནང་པའི་ལྟ་གྲུབ་བཅས་ལ་སློབ་སྦྱོང་བྱས་ཏེ། འཛམ་གླིང་སྤྱི་ལ་ཕན་པ་ཇི་ལྟར་སྒྲུབ་ཐུབ་མིན་ཐད་ལ་བསམ་བློ་གཏོང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ང་ཚོས་སྲུང་སྐྱོབ་བྱེད་པ་འདི་ནི་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་ག་འདྲ་བྱེད་ཐུབ་ཡག་འདུག་ག་ཕན་ཐོགས་བྱེད་ཡག་གི་གོ་སྐབས་ཏན་ཏན་འདུག་དགོས་མཁོ་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ས་ནས་ང་ཚོ་གྲྭ་སའི་ནང་ལོགས་ལ་ཡ་ཚན་རིག་བསླབ་དགོས་ཀྱི་ཟེར་ནས་ང་ཚོ་ཚན་རིག་ད་སློབ་སྦྱོང་བྱེད་ཡག་ཅིག་འགོ་ཞིག་བཙུགས་པ་རེད། དྲག་སྒྲུག་བརྒྱབ་བྱས་རེད་བ། ད་དེ་རིང་ཁ་སང་ནི་གདན་ས་ཚོ་ནང་ལོགས་ལ་ཡ་ཚན་རིག་བརྟག་དཔྱད་བྱེད་ས་དེ་འདྲ་གི་འཛིན་ཁང་ཚུགས་བྱས་ཡོད་རེད། དེ་དང་ཆབས་ཅིག་ང་ཚོ་སློབ་སྦྱོང་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་སྤྱི་ལོ་1960འི་ནང་ནས་ད་ག་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཅིག་དེ་སྔ་ཨ་ནི་རྒྱུད་གྲྭ་སྨད་སྟོད་ཀྱི་བར་ནས་བསྐྱེད་རིམ་པ་ཚོ་མཚན་ཉིད་ཀྱིས་ལྟ་གི་ཡོད་མ་རེད། གཞུང་ཆེན་ལྟ་གི་ཡོད་མ་རེད། བློ་འཛིན་བྱས་ཞེས་པའི་ཆོ་ག་མང་པོ་ཅིག་མ་གཏོགས། ད་ག་རྣམ་རྒྱལ་གྲྭ་ཚང་ལ་ཆ་བཞག་ནས་ཁོ་ཆོ་ག་མང་པོ་ཅིག་ད་བློ་འཛིན་བྱས་ནས་ཡོད་རེད་མ་གཏོགས་གཞུང་ལྟ་གི་ཡོད་མ་རེད། ད་དེ་ནི་གཞུང་ལྟ་དགོས་ཀྱི་འགོ་ཅིག་བཙུགས་པ་རེད། བྱས་གང་ལྟར་ད་ང་རང་ཚོའི་བོད་མི་བཙན་བྱོལ་བ་ཚོ་ད་ཨ་ཅང་ཅང་དེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ལ་ཡོད་བསྡད་པའི་ང་རང་ཚོ་རིས་སུ་མ་ཆད་པའི་ཆོལ་ཁ་ཁག་དེ་ཚོའི་གྲས་ད་སློབ་སྦྱོང་བྱེད་དགོས་འདུག་ངས་འདི་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེ་དང་ཆབས་ཅིག་བཙུན་མ་ཚོས་ད་དཔེ་ཆ་ལྟ་དགོས་འདུག་འདུག་ས། བཞེངས་ཁུལ་བྱས། ད་ཁ་སང་རྒྱ་གར་ལྷོ་ཕྱོགས་ལ་ཡ་ད་བཙུན་མའི་དགེ་བཤེས་མ། དགེ་བཤེས་མ་ད་རིམ་པ་དང་པོ་དེ་ཐོན་པ་རེད། ཁོ་ཚོ་ལོ་20་རྩ་གྲངས་དཔེ་ཆ་བལྟས་ནས་ད་དངོས་གནས་ཅིག་སློབ་པ་མཐར་སོན་པ་ཆགས་བྱས་ད་དགེ་བཤེས་མའི་ཁོ་ག་སོར་མིང་རྟགས་རབ་སྤྲད་བྱས་འདུག་སེ་བྱས་པ་རེད། ད་དེའི་དེ་ང་ཚོ་བཙན་བྱོལ་ནང་ལོགས་ལ། ང་ཚོ་ད་བཙན་བྱོལ་བ་ཆགས་ནས་ད་སེམས་ཀྱི་ནང་ལ་དཔེ་གནམ་གྱི་ས་རྡུང་སོང་བསམ་པ་རུ་ཆེ་ཆེ་དཔེ་སེམས་ཞུམ་བྱས་ཡིད་འཁུམས་བྱས་མ་བསྡད་པ་བྱས་བྱས་ད་ང་ཚོ་སྙིང་སྟོབས་བསྐྱེད་ནས་འགལ་རྐྱེན་ཇི་ཙམ་མང་བ་དེའི་ཚོད་ཀྱིས་སྙིང་སྟོབས་ཆེ་ཆེར་སྤེལ་ནས་ད་ང་ཚོས་དཀའ་ལས་བརྒྱབ་པ་རེད། འདུག་སེ་བྱས་ནས་ད་ང་ཚོ་རིམ་པ་གཉིས་པ་དེར་སླེབས་ཡོང་དུས་ཙང་ནས་ད། སོ་སོ་རང་ཉིད་ཀྱི་ཆོས་དང་རིག་གཞུང་དེ་ཡིད་དུ་སྲུང་སྐྱོབ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཡག་ཟེར་མཁན་དེ་འཛམ་བུ་གླིང་ལ་ནང་པ་སྤེལ་ཡག་སྐད་ཆ་མ་རེད། ནང་པའི་གཞུང་ནས་སེམས་ཁམས་རིག་པ་ཚད་མ་རིག་པ་ཨེ་ནི་ལྟ་གྲུབ་སྐོར་མང་པོ་ཅིག་ཤེས་ཡོན་སྤྱི་ལ་ཡང་འབྲེལ་བ་ཡོད་འདུག་ག་གཞན་ཡང་མཛད་སྒོ་དེའི་ཐོག་རིག་གཞུང་གཅེས་སྐྱོང་ཁང་ནས་བཞེངས་སྐྲུན་ཞུས་པའི་རྒྱལ་བའི་འཁྲུངས་རབས་ཀྱི་ཞལ་ཐང་25་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་པ་དང་། གངས་ཅན་ཤེས་རིག་བང་མཛོད་དེབ་ཕྲེང་11་ཅན་ཞིག་ཀྱང་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། ནོར་གླིང་རིག་གཞུང་གཅེས་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་བདེ་ཆེན་རྣམ་རྒྱལ་ལགས་ཀྱིས་གངས་ཅན་ཤེས་རིག་བང་མཛོད་དེབ་ཕྲེང་སྐོར་ངོ་སྤྲོད་གནང་གསལ། བོད་ནང་ལ་ཅིག་གནས་ཡོད་རེད་བ། ཅིག་བོད་ཀྱི་རིག་གནས་དང་ས་དང་ད་ག་རེ་ཡིན་ནའི་དེ་ཚོ་ཚང་མ་ངོ་སྤྲོད་ཡོད་རེད། དེ་ནང་ལ་ལུང་པ་སོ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 ་ལ་བོད་ཀྱི་རིག་གཞུང་ག་རེ་ཡོད་མེད། མི་ག་རེ་ཡོད་མེད། ཨ་ནི་ལུང་པ་དེ་ནང་ལ་དགོན་པ་ག་རེ་ཡོད་མེད། ལུང་པ་དེ་ནང་ལ་ཆུ་དང་ད་རིག་གནས་གཏེར་ཁ་ག་རེ་ག་རེ་ཐོན་ཡོད་དེ་ཆ་ཚང་དེ་ནང་མ་བྲིས་ཡོད་རེད། ཆ་ཚང་འདི་འདྲ་རེད། གངས་ཅན་ཤེས་རིག་བང་མཛོད། དེ་བཞིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མི་ལོ་20འི་རིང་ནོར་གླིང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་བ་དང་། ཀེམ་ཡེ་ཤེས་ལགས་ཀྱིས་2008་བར་དུ་སྤྱི་ཁྱབ་འཛིན་སྐྱོང་འགན་འཛིན་དང་ད་ཆ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་མུས་ཡིན་པ་བཅས་སོ་སོར་༸གོང་ས་མཆོག་གི་ཕྱག་ནས་ནོར་གླིང་རིག་གཞུང་གཅེས་སྐྱོང་ཁང་གི་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་བསྩལ་ཡོད་པ་རེད། རིག་གཞུང་གཅེས་སྐྱོང་ཁང་གི་ངེས་སྟོན་པ་བཀའ་བློན་ཁྲི་ཟུར་སྐལ་བཟང་ཡེ་ཤེས་མཆོག་ལ་ཡང་བོད་གཞུང་མང་གཉིས་ཀྱི་ཞབས་འདེགས་རླབས་ཆེན་བསྒྲུབས་པ་མ་ཟད། ནོར་གླིང་མཐོ་སློབ་དབུ་འཛུགས་ཀྱིས་ད་བར་སློབ་ཕྲུག་ཐོན་ཚོ་དྲུག་སྐྱེད་སྲིང་གནང་བར་ནོར་གླིང་བོད་ཀྱི་རིག་གཞུང་ཆེས་མཐོའི་སློབ་ཟུར་ཐུན་མོང་ངོས་ནས་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་ཤིག་ཀྱང་བསྩལ་ཡོད་པ་རེད། དེ་རིང་མཛད་སྒོ་འདི་འདྲ་ཅིག་ཚོགས་ཐུབ་པ་དེ་ལ་ཡང་དཔེ་མ་སྲིད་པའི་ཐུན་མོང་མ་ཡིན་པའི་ཚོར་བ་ཞིག་བྱུང་། དང་པོ་དེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། གཉིས་པ་དེ་ལ་ད་ལྟ་འདི་འཁྲུངས་རབས་ཀྱི་ཞལ་ཐང་25་དེ་འདིར་བཞེངས་ནས་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡག་གི་གོ་སྐབས་དེ་རག་པ་རེད། བྱས་ཙང་དེ་འདྲ་ཡིན་ཚུལ་ཚང་མས་དེ་ལས་ལྷག་ག་ཅིག་ང་ཚོ་ལ་ཡང་ད་བྱེད་ཡ་མེད་པ་ཅིག་རེད། དེ་ཡིན་དུས་ཚང་མས་ང་ཚོ་འཁྲུངས་རབས་བཞེངས་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་དེ་འདྲ་ཡིན། བྱས་ཙང་དེ་རིང་དེ་འདྲ་ཡོང་ཡག་གི་ད་རྟེན་འབྲེལ་ར་བ་ཡག་པོ་འགྲིག་པ་རེད་བསམ་གྱི་འདུག་དེ་བཞིན་ནོར་གླིང་སྤྱི་ཁྱབ་འགན་འཛིན་ལས་ཟུར་གྱིས་དབུས་པའི་སྡེ་ཚན་འགན་འཛིན་རྣམས་དང་དགེ་རྒན་བཅས་པར་༸གོང་ས་མཆོག་གིས་མཇལ་ཁ་བསྩལ་བ་དང་། ལོ་10་དང་ལོ་ངོ་20འི་རིང་ཞབས་འདེགས་བསྒྲུབས་པའི་ལས་བྱེད་ཚོར་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཞོན་མཆོག་གི་ཕྱག་ནས་གཟེངས་རྟགས་དང་ཕྱག་འཁྱེར་གནང་བ་དང་། སྐབས་དྲུག་པའི་ནོར་གླིང་མཐོ་རིམ་སློབ་ཕྲུག་ཚོར་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཀྱི་ཕྱག་ནས་བསླབ་པ་མཐར་སོན་གྱི་ཕྱག་འཁྱེར་བཅས་གནང་ཡོད་པ་རེད། ནོར་གླིང་མཐོ་སློབ་ནས་ལེགས་བྱང་མཐོ་རིམ་རབ་འབྱམས་པའི་བསླབ་པ་མཐར་སོན་སློབ་མ་ཡེ་ཤེས་བསམ་གྲུབ་ལགས་ཀྱིས་རང་ཉིད་ལ་མྱོང་ཚོར་ཇི་བྱུང་འདི་ལྟར་གསུངས་གསལ། ང་རང་བོད་ནས་ལེན་རྒྱུ་ཅིག་རེད། དེ་ནས་ལྷག་པར་དུ་ད་ལོ་འདི་འདྲ་ཅིག་ད་ལོ་མང་པོ་ཅིག་ལ་ཡ་སློབ་སྦྱོང་བྱས། ལྷག་པར་དུ་ནོར་བུ་གླིང་གའི་ནང་ལོགས་ལ་ཡ་ལོ་གསུམ་སློབ་སྦྱོང་བྱས་བྱས་ད་མཐའ་མའི་གི་ད་ལག་འཁྱེར་ལེན་ཡ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ལེན་ཡག་གི་ཨ་ནི་སྐལ་བ་བཟང་པོ་དེ་འདྲ་བྱུང་ཡོད་དུས་ཙམ་པ། དམིགས་བསལ་གྱི་ད་ཅིག་མཐོ་སློབ་ཐོན་པའི་སློབ་མ་ཅིག་ཡིན་པའི་ཆ་ནས། ད་ང་རང་གི་ལུང་པའི་ནང་ནས་ཆ་བཞག་པ་ཡིན་ན་ཕལ་ཆེར་དང་པོ་འདྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་བཙན་བྱོལ་བའི་སྤྱི་ཚོགས་ཐབས་སྐྱོ་བོ་དེ་འདྲ་ཅིག་གི་ནང་ལོགས་ནས་ཡང་ཅིག་སོ་སོ་འབད་བརྩོན་བྱས་གཞུང་གི་རྒྱབ་སྐྱོར་ལ་བརྟེན་ནས་འདུག་ཟེར་ནས་ཅིག་སོ་སོ་ལ་ཡང་འཛམ་བུ་གླིང་གཞན་པའི་གི་ཨ་ནི་ག་མཐོ་སློབ་དེ་ཚོ་ནང་བཞིན་སློབ་སྦྱོང་དང་ལག་འཁྱེར་ཚང་མ་ལེན་ཡ་ཡོད་དུས་ཙམ་པ་དམིགས་བསལ་གྱི་ཅིག་སེམས་ནང་ལ་སྤྲོ་སྣང་དང་སོ་སོ་ཅིག་དཔེ་མི་སྲིད་པའི་ད་ཅིག་དགེ་རྒན་རྣམ་པ་ཚོ་དང་ད་འཛིན་སྐྱོང་དང་ཚང་མ་ལ་ཡ་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་པའི་གི་ད་ཚོར་སྣང་ཆེ་ཤོས་འདྲ་བོ་དེ་འོ་དེ་རེད་ཤག་ཡང་ད་རེས་བཞུགས་སྒར་རྡ་རམ་ས་ལར་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་དུ། ཨི་ཊ་ལི་རང་སྐྱོང་མངའ་ཁུལ་ལྷོ་ཊི་རོལ་གྱི་སྲིད་འཛིན་ཌོག་ཊར་ཨར་ནོ་ཀོམ་པ་ཆེར་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་བསྐྱངས་ཡོད་པ་རེད། ལྷོ་ཊི་རོལ་གྱི་སྲིད་འཛིན་ཀོམ་པ་ཆེར་ཁོང་བཞུགས་སྒར་དུ་གཞུང་འབྲེལ་གསུམ་བཅུ་དུས་དྲན་ཐེངས་58པའི་མཛད་སྒོར་ལྷན་ཞུགས་གནང་རྒྱུ་ཡིན་པ་རེད། སྐུ་ཞབས་ཀོམ་པ་ཆེར་ཁོང་ནི་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། དེང་སྐབས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་34པ་དེ་འགྲོ་བཞིན་པ་དང་། ཁ་སང་ལྷན་ཚོགས་ཀྱི་ཉིན་10པའི་ཐོག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྐུ་ཚབ། Prince Zeid Ra'ad Al Hussein མཆོག་གིས་བོད་ནང་བོད་མིའི་རིག་གཞུང་དང་ཆོས་དད་རང་དབང་གི་གནས་སྟངས་ལ་བློ་འཚབ་ཤུགས་ཆེ་བཏོན་པ་མ་ཟད། རྒྱ་ནག་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་གལ་ཆེ་ཁག་གི་ཐོག་ལ་དོན་སྙིང་ལྡན་པའི་གྲོས་མོལ་གནང་རྒྱུར་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། སུད་སིའི་ཇི་ནི་ཝ་གྲོང་ཁྱེར་དུ་སྤྱི་ཟླ་2པའི་ཚེས་27ཉིན་འགོ་འཛུགས་པའི་བདུན་ཕྲག་གསུམ་ལྷག་གི་རྒྱལ་ཚོགས་ཀྱི་ལྷན་ཚོགས་དེའི་ཐོག་ཁ་སང་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྐུ་ཚབ་ཨལ་ཧུ་སེན་མཆོག་གིས་ཆུ་ཚོད་1ཙམ་གྱི་རིང་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་སྒྲོག་སྦྱང་གནང་འདུག་སྐབས་དེར་ཁོང་གིས་བོད་དང་ཡུ་གུར་ནང་སོ་སོའི་རིག་གཞུང་དང་ཆོས་ཕྱོགས་བྱེད་སྒོར་དམ་དྲག་ཧ་ཅང་བྱེད་བཞིན་པའི་གནས་སྟངས་ལ་བློ་འཚབ་ཤུགས་ཆེ་ཡོད་སྐོར་གསུངས་པ་མ་ཟད། གནད་དོན་དེའི་ཐད་རྒྱ་ནག་ལ་འབྲེལ་བ་གནང་རྒྱུ་ཡིན་གསུངས་ཡོད་པ་རེད། ཉེ་ལམ་སྤྱི་ཟླ་2པའི་ཚེས་28ཉིན་རང་དབང་ཁང་པ་ཞེས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཞིག་གིས་ཀྱང་བཏོན་པའི་སྙན་ཐོ་ལྟར་ན། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ནི་རྒྱ་ནག་ནང་དུ་གཞུང་གིས་དམ་དྲག་ཤུགས་ཆེ་ཤོས་བྱེད་ས་ཞིག་ཡིན་ཅེས་གསུངས་པ་དང་། དེ་བཞིན་འདི་ལོའི་སྤྱི་ཟླ་2པའི་ཚེས་པ་24ཉིན་མོར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འདི་འཚོགས་ལ་ཉེ་བའི་སྐབས་དེར། རྒྱལ་ཚོགས་ཀྱི་རང་དབང་ཅན་གྱི་དམིགས་བསལ་ཁྱད་ལས་མི་སྣ་དྲུག་གིས་ཡོངས་གྲགས་ཐོག་ནས་བོད་ནང་དུ་བོད་མིའི་ཆོས་དད་དང་རིག་གཞུང་སྲུང་སྐྱོབ་ཀྱི་རང་དབང་ཐོག་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་བྱེད་བཞིན་ཡོད་པའི་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་ཡོད་པ་རེད། ལྷག་པར་བསྒྲགས་གཏམ་དེའི་ནང་དུ་དེང་སྐབས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་དང་ཡ་ཆེན་སྒར་དུ་དམ་དྲག་ཤུགས་ཆེ་བྱེད་བཞིན་པ་རྣམས་གསལ་སྟོན་དང་སྦྲགས། རྒྱ་ནག་གཞུང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ལ་རྩིས་མེད་རྡོག་རོལ་དང་། བོད་མིའི་ཆོས་ཕྱོགས་བྱེད་སྒོར་དམ་དྲག་ཤུགས་ཆེ་བྱེད་བཞིན་པ་ནི་སེམས་འཚབ་ཧ་ཅང་བྱེད་དགོས་པའི་གནད་དོན་ཞིག་ཡིན་ཅེས་གསུངས་ཡོད་པ་རེད། སྔ་ལོའི་ཕྱི་ཟླ་12པའི་ཚེས་པ་5ཉིན་མོར་བོད་མིའི་སྒྲིག་འཛུགས་བཀའ་སྤྱི་ཐུན་མོང་ངོས་ནས་གསེར་རྟ་བླ་རུང་ཆོས་སྒར་སྲུང་སྐྱོབ་དགོས་པའི་ཛ་དྲག་འབོད་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་ཡོད་པ་མ་ཟད། སུད་སི་བོད་མིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཀྱང་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་ལས་ཁུངས་དང་ལྷན་ཛ་དྲག་ཚོགས་འདུ་སྐོང་ཚོགས་དང་། དེ་རྗེས་ཕྱི་དྲིལ་ལས་ཁུངས་དང་སུད་སི་སྐུ་ཚབ་དོན་གཅོད་ཁང་ནས་ཀྱང་བདུན་ཕྲག་གཅིག་ཙམ་གྱི་རིང་ལ་ཇི་ནི་ཝར་བོད་དོན་ཞུ་གཏུག་ཀྱང་གནང་ཡོད་པ་རེད། ད་རིང་སྤྱི་ཟླ་3པའི་ཚེས་པ་9ཉིན་ཧི་མ་ཅལ་མངའ་ཁོངས་པུར་ཝ་ལ་དཔལ་ས་སྐྱའི་མ་དགོན་བཤད་གྲྭ་ཐུབ་བསྟན་རྣམ་རྒྱལ་གླིང་དུ་སྐྱབས་མགོན་གོང་མ་རཏྣ་བཛྲ་རིན་པོ་ཆེ་མཆོག་དཔལ་ས་སྐྱའི་ཁྲི་རབས་42པར་ཁྲི་འདོན་རྟེན་འབྲེལ་མཛད་སྒོ་གནང་ཡོད་པ་རེད། མཛད་སྒོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་སྤྱི་འཐུས་རྒྱུན་ལས་ཁག་ཅིག་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སོགས་ཕེབས་བཞུགས་གནང་བ་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་དང་སྤྱི་འཐུས་རྒྱུན་ལས་གཞན་ཁག་ཅིག་གཞུང་འབྲེལ་གསུམ་བཅུ་དུས་དྲན་མཛད་སྒོ་གྲུབ་པའི་རྗེས་སུ་ས་སྐྱ་གཞིས་ཆགས་སུ་འཚམས་ཞུར་བཅར་གནང་རྒྱུ་རེད་འདུག་མཛད་རིམ་ལྟར་ན་སང་ཉིན་ཚེས་པ་10ཉིན་ཕྱི་ལུགས་ལྟར་མཛད་སྒོ་དང་། དེ་ནས་ཚེས་པ་11ཉིན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞེ་གཅིག་པ་ཆེན་པོ་མཆོག་ལ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོའི་ངོས་ནས་བཀའ་དྲིན་གཏང་རག་མཚོན་ཕྱིར་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་རེད་འདུག་མུ་མཐུད་ཚེས་12ནས་19བར་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞེ་གཅིག་མཆོག་གི་ཞལ་སྔ་ནས་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོའི་གསུང་འབུམ་ལྗགས་ལུང་བཀའ་དྲིན་སྩལ་རྒྱུ་དང་། ཚེས་པ་24ནས་ཟླ་བ་5པའི་ཚེས་པ་18བར་དུ་རཱཇ་པུར་དཔལ་ས་སྐྱའི་ཆོས་སྒར་དུ་སྐྱབས་མགོན་གོང་མ་ཁྲི་ཆེན་རཏྣ་བཛྲ་རིན་པོ་ཆེ་མཆོག་གི་ཞལ་སྔ་ནས་གསུང་ངག་ལམ་འབྲས་ཚོགས་བཤད་བཀའ་དྲིན་སྩལ་རྒྱུ་རེད་འདུག་ཁ་སང་ཕྱི་ཟླ་3པའི་ཚེས་པ་8ཉིན་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཐེ་ཝན་རང་དབང་ཐང་ཆེན་མདུན་ཐང་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་འགྲེམས་སྟོན་ཞིག་གནང་འདུག་སྐབས་དེར་ཐེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གསར་འགོད་པ་རྣམས་ལ་འགྲེམས་སྟོན་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་ནི། 1988ལོའི་ཕྱི་ཟླ་3པའི་ཚེས་པ་5ཉིན་མོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་སྙིང་སྟོབས་ཆེན་པོས་གཞི་རྒྱ་ཆེ་བའི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཞི་བའི་ཁྲོམ་སྐོར་དང་། དེ་རྗེས་99ལོའི་ཕྱི་ཟླ་3པའི་ཚེས་པ་5ནས་7བར་དུ་སྔར་བཞིན་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ། ད་ག་ནང་བཞིན་ལོ་དེའི་ཕྱི་ཟླ་3པའི་ཚེས་པ་8ཉིན་མོར་རྒྱ་ནག་གཞུང་གིས་རྒྱལ་ས་ལྷ་སར་དྲག་པོའི་དམག་ཁྲིམས་བསྡམས་ཏེ་བོད་རིགས་རྣམས་ལ་སྡུག་བསྔལ་མི་བཟད་པ་ཞིག་བྱུང་བའི་དུས་སྐབས་དེ་ཉིད་དྲན་རྟེན་ཆེད་དུ་ཡིན་གསུངས་ཤིང་། ཐེངས་འདིར་འགྲེམས་སྟོན་བྱས་པའི་ནང་དོན་ནི་ཕྱི་རྒྱལ་མི་རིགས་ཀྱིས་བྲིས་པའི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཡིན་པ་སོགས་འགྲེམས་སྟོན་གྱི་དགོས་དམིགས་ཁག་ངོ་སྤྲོད་གནང་འདུག་ཕྱོགས་མཚུངས་ཕྱི་ཟླ་2པའི་ཚེས་པ་1ནས་རེས་གཟའ་ལྷག་པ་འཆར་ཅན་ལ་རྐང་འཁོར་བཞོན་ཏེ་གསུམ་བཅུ་དུས་དྲན་ཆེད་བོད་དོན་ཁྱབ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་དེ་ཡང་ད་རེས་བདུན་ཕྲག་འདིའི་ནང་མཐའ་མ་དེ་ཆགས་ཀྱི་ཡོད་པར་བརྟེན། ལས་འགུལ་ནང་ཞུགས་མཁན་ཐེ་ཝན་དང་བོད་རིགས་གཞོན་སྐྱེས་ཚོར་མཇལ་དར་སྒྲོན་ཞིང་། དེ་ཉིན་ཆར་པ་བབས་ཀྱང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་མུ་མཐུད་གནང་ཡོད་པ་རེད། གསུམ་བཅུ་དུས་དྲན་དངོས་གཞི་དེ་ཚེས་པ་10ཉིན་མོར་སྲུང་བརྩི་ཞུ་རྒྱུ་དང་། དེ་ཉིན་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་བརྩི་མཚོན་ཕྱིར་ཞི་བའི་ཁྲོམ་སྐོར་དང་མཆོད་འབུལ་སྨོན་ལམ་སོགས་གནང་རྒྱུ་རེད་འདུག། དེ་རྗེས་ལ་ཚེས་པ་18་ཉིན་མོར་འགྲེམས་སྟོན་མཇུག་སྒྲིལ་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་རྣམ་གཉིས་འདས་པའི་ཉིན་གྲངས་བཞིའི་རིང་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཕེབས་ཏེ། ཡུལ་དེའི་སྲིད་གཞུང་དང་གྲོས་ཚོགས་ཀྱི་ཚོགས་མི་དང་ནང་བཞིན་རྒྱབ་སྐྱོར་བ་བཅས་ལ། དེ་སྔ་ཁེ་ན་ཌའི་གཞུང་ནས་རྒྱ་གར་དང་བལ་ཡུལ་ནང་གི་བོད་ཕྲུག་ཚོའི་ཤེས་ཡོན་གྱི་གནས་ཚད་གོང་མཐོར་གཏོང་རྒྱུའི་ལས་གཞི་ཐོག་རོགས་རམ་རྒྱ་ཆེ་གནང་བ། དེའི་ཐོག་ལ་ལས་བསྡོམས་ངོ་སྤྲོད་ཞུས་ཡོད་པ་རེད། ལས་གཞི་འདི་བཞིན་ཕྱི་ལོ་2015་ལོའི་ཟླ་བ་4་པའི་ཚེས་པ་1་ཉིན་འགོ་བཙུགས་ཏེ། 2017་ལོའི་ཟླ་བ་6་པའི་ནང་མཇུག་སྒྲིལ་རྒྱུ་ཡིན་པ་རེད། ལས་གཞི་འདིའི་ཐོག་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་ཁྱོན་1000་བརྒལ་བར་ད་བར་དེང་དུས་ཀྱི་སློབ་ཁྲིད་ཐབས་ལམ་དང་། བོད་ཡིག་སློབ་ཁྲིད་ཀྱི་ཐབས་ལམ་བཅས་ཀྱི་ཐོག་ལ་ཟབ་སྦྱོང་གནང་ཐུབ་པ་བྱུང་ཡོད་པ་རེད། ཉེ་ལམ་ཕྱི་ཟླ་3་པའི་ཚེས་པ་7་ཉིན་མོར་དབྱིན་ཡུལ་གྱི་ནོར་ཐེམ་ཊོན་གྲོང་སྡེ་ཚོམས་ཆེན་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། དེ་ཉིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་དང་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཀྱི་ཚོགས་གཞོན་དང་། གྲོང་སྡེ་སྤྱི་ཁྱབ་སོགས་ཁྱོན་མི་གྲངས་150་ལྷག་ཕེབས་ཞུགས་གནང་འདུག། རྒྱལ་དར་སྒྲེང་འཛུགས་ཀྱི་ལས་རིམ་དེ་ནི་ལོ་བསྟར་ཆགས་གནང་བཞིན་པ་དང་། རྒྱལ་དར་སྒྲེང་འཛུགས་དེ་ནི་དུས་རྒྱུན་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་གནང་མཁན་དབྱིན་ཇིའི་བུད་མེད་ལྕམ་སྐུ་ཀེ་རོ་ལའིན་སི་ཊར་གུཌ་ལགས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག། སྐབས་དེར་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་ཁྱེད་རྣམ་པ་འདིར་འཛོམས་གནང་ཐུབ་པ་དེ་ཙམ་གྱིས་རྒྱ་ནག་གཞུང་གི་གཉའ་གནོན་བཤུ་གཞོག་འོག་དཀའ་ངལ་ཤུགས་ཆེ་མྱངས་དང་མྱོང་བཞིན་པའི་གཞིས་བཞུགས་བོད་མི་ཚོར་རྒྱབ་སྐྱོར་གྱི་བརྡ་ལན་ཧ་ཅང་ཤུགས་ཆེ་ཞིག་བཏང་ཐུབ་པ་བྱུང་ཡོད་ཅེས་གསུངས་འདུག་པ་དང་། ཇི་སྲིད་བོད་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་བཏང་བ་དེ་སྲིད་དུ་བོད་མི་ཚོས་གདོང་ལེན་གྱི་འཐབ་རྩོད་མུ་མཐུད་བྱ་རྒྱུ་ཡིན་ཅེས་གསུངས་པ་དང་། ནོར་ཐེམ་ཊོན་གྲོང་སྡེ་ནས་འདས་པའི་ལོ་ངོ་18་རིང་ལ་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བ་བཞིན་བོད་ཀྱི་བདེན་མཐའ་མ་གསལ་བར་དུ་མུ་མཐུད་རྒྱབ་སྐྱོར་གནང་རོགས་ཅེས་ཞུས་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། ཡུ་ཊུབ་དང་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་རིགས་མ་འདྲ་བ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་མཆུ་ཟླ་བ་དང་པོའི་ཚེས་15་ནས་ཚེས་21་བར་དང་། ཕྱི་ལོ་2017་སྤྱི་ཟླ་3་པའི་ཚེས་12་ནས་ཚེས་18་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་ཟླ་བ་དང་པོ་འདི་ཚེས་1་ནས་ཧོར་གྱི་ལུགས་དང་བོད་ཀྱི་གསོ་བ་རིག་པའི་ལུགས་ཀྱི་ལོ་འགོ་ཡིན། ཚེས་1་ནས་ཚེས་15་བར་རྒྱ་གར་འཕགས་པའི་ཡུལ་གྱི་མཉན་ཡོད་ཀྱི་གནས་སུ་བདག་ཅག་གི་སྟོན་པ་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱའི་རྒྱལ་པོས་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད་དང་སྣང་ལས་རྒྱལ་དང་རྒྱལ་བ་ཅན་དང་གཉེན་གྱི་བུ་ནོག་ཅན་སྐྲའི་ལ་བ་ཅན་ཏེ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཚེས་15་ཉིན་དངོས་སུ་ཆོ་འཕྲུལ་གྱི་མཛད་པས་ཕམ་པར་མཛད་དེ་དམ་པའི་ཆོས་ཀྱི་མཚན་ཕྱོགས་བཅུར་བསྒྲེངས་པའི་ཆོ་འཕྲུལ་བསྟན་པའི་དུས་ཆེན་ཁྱད་པར་ཅན་ཡིན་པས། སྲོག་གཅོད་ལ་སོགས་པའི་སྡིག་པའི་ལས་རྣམས་སྤོང་བ་དང་། རྣམ་དཀར་དགེ་བའི་ལས་ལ་རྒྱ་གང་ཆེ་འབད་ན་དགེ་བའི་རྒྱུར་ཁྱད་པར་འཕགས་པ་དཔག་ཏུ་མེད་པ་ཡོད་པས་དགོངས་འཇགས་ཡོང་བ་དང་། བོད་ཟླ་དང་པོའི་ཚེས་25་ལ་ཀླུ་ཐེབས། ཚེས་2་དང་ཚེས་8་ལ་མ་གཏོགས་ཟླ་བ་འདི་ཀླུ་ཐེབས་པས་ཟླ་བ་འདི་ཀླུ་ལ་གསོལ་མཆོད་བྱེད་མི་རུང་། ཚེས་9་ལ་ཟླ་བ་འདི་རང་གང་བོད་ནང་དུ་ཁ་བ་ཆར་དུ་ཅུང་ཟད་འགྲོ། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་ཁང་པ་གསར་པ་རྨང་གཞི་ཐོག་མར་འགོ་འཛུགས་འདིང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་ནས་འགོ་འཛུགས་གནང་རྒྱུ་མེད་པ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་མེ་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་ཞབས་རིམ་སོགས་སྣང་ས་སྣང་གིས་བཏོན་པ་ཡིན་ན། བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པ་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་དེ་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ནུབ་བྱང་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་15་དང་སྤྱི་ཚེས་12་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། ཡིན་ན་ཡང་གཉེན་གྱི་རྣམ་ཀུན་སློང་ཆང་གཏོང་རྒྱུ་དང་ཆང་སའི་རྟེན་འབྲེལ་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། དེའི་ཉིན་སྟོན་པ་ཤཱཀྱའི་རྒྱལ་པོས་མུ་སྟེགས་ཀྱི་སྟོན་པ་དྲུག་ཆོ་འཕྲུལ་གྱིས་དངོས་སུ་ཕམ་པར་མཛད་པའི་དུས་ཆེན་ཁྱད་པར་ཅན་ཡིན་པས་རྣམ་དཀར་དགེ་བའི་ལས་ལ་རྒྱ་གང་ཆེ་འབད་བརྩོན་གནང་སྐྱོང་ཡོང་བ་དང་། གཞན་ཡང་དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བས་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཚེས་16་དང་སྤྱི་ཚེས་13་ཉིན་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཁང་པ་དང་འབྲེལ་བའི་ལས་དོན་རིགས་ངེས་པར་དུ་འགོ་འཛུགས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་གནང་དགོས། བོད་ཚེས་17དང་སྤྱི་ཚེས་14ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། ཡིན་ན་ཡང་བབས་མིན་རྣམས་ཀྱིས་ཆང་སའི་རྟེན་འབྲེལ་གནང་རྒྱུ་མིན་པའི་དགོངས་འཇགས་ཡོང་བ་ཞུ། བོད་ཚེས་18དང་སྤྱི་ཚེས་15ཉིན་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བསྲེག་རྫས་འགེབས་པའི་ནད་པར་མེ་བཙའ་དང་ཁྲག་སོགས་བརྟག་རྒྱུ་མེད་པ་དང་མཁྱེན་འཇུག་ཡོང་བ་ཞུ། བོད་ཚེས་19དང་སྤྱི་ཚེས་16ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་པ་དང་གློ་བ་སློབ་གཉེར་འགོ་འཛུགས་བྱེད་པར་བཟང་བ་ཡོད། བོད་ཚེས་20དང་སྤྱི་ཚེས་17ཉིན་འབྱུང་འཕྲོད་ངན་པ་མ་ཟད་ཕྱི་ཡི་གནམ་སྒོ་ཡང་ཁེགས་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་འདིའི་ཉིན་ཆུ་ཚགས་ཉིན་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། བོད་ཚེས་21དང་སྤྱི་ཚེས་18ཉིན་འབྱུང་འཕྲོད་ངན་པ་མ་ཟད་ཉི་ནག་ཀྱང་ཆ་བས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་དང་པོ་འདི་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མར་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།